ད་དེ་འོག་ལ་ག་རེ་འདུག་ཟེར་ན་ད་འདི་ལག་པ་གཡོན་པ་གི་ཟུར་དུ་ར། Like pages ཟེར་འདྲ་ར། ཨ་ནི་དྲ་ངོས་ལ་རྒྱབ་སྐྱོར་བྱེད་པ་ཟེར་འདྲ། ད་འདི་འདྲ་བོ་ཡིན་ན་ལས་ཀ་གཙོ་བོ་ག་རེ་རེད་ཟེར་ན་ད་འདི་རེད་ར། དཔེར་བཞག་ན་ངའི་ངོ་དེབ་སྒང་ལ་འདི་BBC་གསར་འགྱུར་ཁང་གི་ནི་གསར་འགྱུར་མང་པོ་ཟིག་ངའི་ངོ་དེབ་སྒང་ལ་སླེབས་བསྡད་ཡོད་རེད་ར། ད་འདི་ཚོ་ག་འདྲས་སེ་སླེབས་དགོས་རེད་ཟེར་ན་ད་དཔེར་བཞག་ན་འདི་BBC་ཨ་ནི་World News་ཁོང་ཚོ་གསར་འགྱུར་ཁང་གི་ཨ་ནི་ངོ་དེབ་ཀྱི་ཤོག་ངོས་སུ་བཟོ་ཡོད་རེད་ར། ཁོང་ཚོ་ཤོག་ངོས་སུ་བཟོས། ཨ་ནི་དེ་སྒང་ལ་ཨ་ནི་གསར་འགྱུར་མང་པོ་ནི་འདི་ཕེར་ཡོང་གི་རེད། ད་འདི་གསར་འགྱུར་དེ་ཚོ་སོ་སོ་ཨ་ནི་ངོ་དེབ་སྒང་ལ་ཚུད་དགོས་ཀྱི་ཡོད་ན་ཨ་ནི་ད་དཔེར་བཞག་ན་འདི་རེད་ར། Like ཟེར་ཨ་ནི་རྒྱབ་སྐྱོར་བྱེད་ཟེར་འདྲ་བོ་ཟེར་ར། འོ་འདི་སྒང་ལ་ཞིག་མནན་པ་ཡིན་ན་ཨ་ནི་ཉི་མ་རེ་རེ་BBC་གསར་འགྱུར་ཁང་གི་ཨ་ནི་ངོ་དེབ་སྒང་ལ་ད་གསར་འགྱུར་གསར་བ་ག་རེ་ཕེར་ཡ་ཡིན་ན་སོ་སོའི་ངོ་དེབ་སྒང་ལ་སླེབས་ཡོང་གི་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར་ར། ད་དཔེར་བཞག་ན་ཡང་གཞན་པ་དྲ་ངོས་དེ་འདྲའི་ཚོར་བ་ཡིན་ན་Like pages ཟེར་འདི་སྒང་ལ་ཞིག་མནན། ཨ་ནི་དཔེར་བཞག་ན་འོ་འདི་རེད་ར། ད་Tibetan Music World ཟེར་བོད་ཀྱི་རོལ་དབྱངས་གླིང་ཟེར་འདྲ་བོ་ཟེར་འདི་འདྲའི་འདྲ་བོ་ཟེར་འདི་སྒང་ཞིག་མནན་ན་ར། ད་འདི་འདྲ་བོ་ཡིན་ན་གཙོ་བོ་ག་རེ་བྱེད་ས་རེད་ཟེར་ན་བོད་ཀྱི་གཞས་མང་པོ་ར། གཞས་འདྲ་མི་འདྲ་ཨ་ནི་ཁོང་ཚོ་འཚོལ་བསྡུ་བྱས་ནས་ནི་ངོ་དེབ་སྒང་ལ་སྤེལ་ཡོང་གི་རེད་ར། ཨ་ནི་ད་འདི་སྒང་གི་གཞས་དེ་ཚོ་སོ་སོའི་ངོ་དེབ་སྒང་ལ་ཚུར་སླེབས་དགོས་ཀྱི་ཡོད་ན་ཨ་ནི་འདི་རེད་ར། རྒྱབ་སྐྱོར་བྱེད་ཟེར་འདྲ་བོ། འདི་སྒང་ལ་ཞིག་མནན་ན་ར། ཨ་ནི་ད་དེ་སུ་འགོར་གི་རེད། དེ་སུ་རྗེས་ལ་ཨ་ནི་སོ་སོའི་ངོ་དེབ་སྒང་ལ་ཁོང་ཚོས་སྤེལ་རྒྱུ་ཨ་ནི་གཞས་དེ་ཚོ་ཚང་མ་སླེབས་ཡོང་གི་རེད་ར། ཡང་གཞན་པ་ཟིག་དཔེར་བཞག་ན། བོད་གནས་འཕྲིན་གསར་ཟེར་ཡ་འདྲ་བོ། Tibetan News ཟེར་ཡ་འདི་འདྲའི་ཟིག་འདུག་ར། ད་འདི་འདྲ་བོ་ཡིན་ན་འདི་རེད། འདི་གི་རྒྱབ་སྐྱོར་བྱེད་ཟེར་ཡ་འདྲ་བོ་ཟིག་འདི་སྒང་ལ་མནན་པ་ཡིན་ན་ཨ་ནི་གསར་འགྱུར་ཁང་དེ་ནས་སྤེལ་རྒྱུ་གི་ཨ་ནི་ཕར་ལ་ད་གསར་འགྱུར་ཚང་མ་སོ་སོའི་ངོ་དེབ་སྒང་ལ་སླེབས་ཡོང་གི་རེད་ར། ད་དེ་ནང་བཞིན་ཡང་གཞན་པ་དེ་འདྲའི་ཚེ་ཡིན་ན་ད་དཔེར་བཞག་ན་རྐང་རྩེད་སྤོ་ལོ་ཚོགས་པ་ཟིག་ཚེ་ཡིན་ན་ར། འོ་འདི་རེད་ད། Manchester United ར། ད་འདི་སྒང་ལ་ཞིག་མནན་པ་ཡིན་ན། འོ་འདི་རེད་ད། ཡུ་ནའི་ཊེཌ་གི་ད་ཉི་མ་རེ་རེ་གི་ཅིག་དེ་སྒང་ལ་ནི་ཁོ་རང་ཚོའི་སྐོར་གི་གསར་འགྱུར་མང་པོ་སྤེལ་ཡོང་གི། པར་དང་དེ་འདྲའི་གསར་འགྱུར་མང་པོ་སྤེལ་ཡོང་གི་རེད་ར། འོ་ད་ནི་འདི་ཚོ་ལ་སོ་སོའི་དགའ་མོས་བྱེད་གི་ཡོད་ན་ཨ་ནི་ད་འདི་སྒང་ནས་Like ཟེར་འདི་སྒང་ལ་ཞིག་མནན་པ་ཡིན་ན་ཨ་ནི་ཉི་མ་རེ་རེ་གི་ཁོང་ཚོས་སྤེལ་རྒྱུ་གསར་འགྱུར་ཚང་མ་སོ་སོའི་ངོ་དེབ་སྒང་ལ་སླེབས་ཡོང་གི་རེད་ར། ཨ་ནི་ད་དེ་ནང་བཞིན་སོ་སོའི་ཅིག་ཤོག་ངོས་ག་འདྲས་འཚོལ་དགོས་གི་ཡོད་ན་ཨ་ནི་འདི་ནང་ལ་འགྲོ་ར། ཨ་ནི་འདི་facebook.com ཨ་ནི་slash pages རྒྱབ་ད་ར། འོ་འདིར་ད་འདི་music ཟེར་ཡ་འདྲ་བོ་ནི་གཞས་ར། ཨ་ནི་ལྟད་མོ། ཨ་ནི་བརྙན་འཕྲིན། ད་མི། ཨ་ནི་ཚོང་རྫས་འདྲ་བོ་ནི་ར། ཨ་ནི་ཡིན་ད་འདི་རེད། བཟོ་གྲྭ་དང་སྒྲིག་འཛུགས་ད་འདྲ་མི་འདྲ་འདི་རིགས་བཙལ་ན་འགྲིག་གོ་རེད། ད་དཔེར་བཞག་ན་འདི་རེད་འདྲ་བོ། མི་འདྲ་བོ་འདི་རིགས་སྒང་ནས་མ་ལས་པ་ཡིན་ན་འོ་འདི་རེད་ར། ད་དཔེར་བཞག་ན་འདི་རི་ནལ་ཌོ། ཨ་ནི་འདི་རེད། མི་སི་ཊར་བིན། ཨ་ནི་བེ་ཁམ་འདྲ་བོ། ཨ་ནི་བྷ་རག་ཨོ་བྷ་མ་འདྲ་བོ། ཨ་ནི་ལི་ནོ་མེ་སི་འདྲ་བོ། ད་འདི་རིགས་མི་མང་པོ་མཐོང་གི་འདུག་སོ་སོ་འདི་རིགས་ཚང་མ་ག་རེ་བཙལ་ན་འགྲིག་གོ་རེད་ར། འོ་ད་འདི་འདྲ་འདྲ་བོ་ཟེར་རེད། ད་Like pages ཟེར་ན་ད།